སློབ་ཕྲུག་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ད། ད་ང་ཚོ་ད་རིང་གི་སློབ་ཚན་འདི་འཛིན་རིམ་12་པ་ཚོའི་སློབ་ཚན། མདང་དགོང་དགོང་དག་ང་ཚོ་འདི་ནས་མར་འཕྲོས་འདི་ནས་མར་མུ་མཐུད་ཡིན་ད། འོ་ཡ། མདང་དགོང་དགོང་དག་ངས་ཨ་ནི་སློབ་ཚན་གཙོ་བོ་དེ་མིང་གཞི་རྟགས་ཀྱི་དབྱེ་བ་བཤད་པ་རེད། ད་མིང་གཞི་རྟགས་ཀྱི་དབྱེ་བ་བྱས། ཨ་ནི་མཐའ་མ་དེ་ལ་ཡ་ང་ཚོ་ཨ་ནི་ཚད་མེད་ཅེས་ཀྱང་བྱ་ཟེར་མཁན་འདི་ལས། ཚིག་འདི་ལ་ཡ་དོགས་པ་ག་འདྲས་སླེབས་ཀྱི་ཡོད་མེད། འགལ་འདུའི་དྲི་བ་ག་འདྲས་སླེབས་ཀྱི་ཡོད་མེད། ཨ་ནི་དྲི་བ་དེ་ལ་ཕར་ལན་ག་འདྲས་འགྲོ་སྟངས་ག་འདྲས་ཡིན་མེད་དེ་གའི་ཞུས་ཚར་ཡིན་པ། དེ་ནས་མར་སློབ་དེབ་ནང་ལ་ཤོག་གྲངས་གསུམ་པའི་སྒང་ཟེར་ན། ཨ་ཡིག་ནི་མོ་གཤམ་གྱི་ཡི་གེ་ཡིན་པ་མ་ཟད། ར་ལ་ཧ་གསུམ་ལས་ཀྱང་རྩོལ་བ་ཤིན་ཏུ་ཞན་པའི་ཕྱིར་ན་ཚད་མེད་ཀྱི་ཡི་གེ་ཞེས་ཀྱང་བྱའོ་བྱས། དེ་ཡང་གཞུང་ཕལ་མོ་ཆེ་མ་ནིང་ཚད་མེད་ཅེས་ཀྱང་བྱ་ཞེས་བྱུང་བ་ནི་ཡི་གེ་ཉམས་པའོ། གཞུང་འགའ་ཤས་ན་དེ་འདྲ་ཡོད་ད། མ་ནིང་ཚད་མེད་ཅེས་ཀྱང་བྱ་ཟེར། དེ་ཚོ་ཡི་གེ་ཉམས་པ་རེད་གསུངས། ཡི་གེ་ཉམས་པ་ཟེར་ན་སྐྱོན་བྱུང་བ་རེད་ཟེར་གོ། ད་ཨ་ནི་ཚད་མེད་ཅེས་ཀྱང་བྱ་ཟེར་དེ་ད། ཀུན་མཁྱེན་སི་ཏུ་རྗེས་འབྲང་དང་བཅས་པ་ད་དགོངས་པ་ད་ག་རང་འགྲོ་དགོས་རེད་བ། འོ་ཡ། ད་མདང་དགོང་ད་སློབ་ཚན་འདི་ད་ཚར་བ་རེད་ད། ད་སློབ་དེབ་ནང་ལ་མར་གཟིགས་བྱས་བྱས་དེ་ནས་མར། སྒྲ་གདངས་ཆེ་ཆུང་དང་དེ་ཚོ་ང་ཚོ་སློབ་འདི་ནང་རེའུ་མིག་སྤྲད་ནས་བཞག་འདུག་ཨ། ད་རྣམ་པ་ཚོའི་སྦྱོང་ཚན། ང་ཚོ་ཤོག་གྲངས་བཞི་པའི་སྒང་ལ་ཡ་སྦྱོང་ཚན་འདུག་ཨ། ད་སྦྱོང་ཚན་འདི་འགྲིག་རྟགས་ནོར་རྟགས་སྐྱོན་ཡ་རེད་འདུག་གས། ཡ། གཤམ་གྱི་བརྗོད་པ་ནང་ལ་འགྲིག་རྟགས་ནོར་རྟགས་རྒྱོབས། དང་པོ་འདིའི་སྦྱོང་ཚན་བྲིས་སྟངས་འདི། སྦྱོང་ཚན་དེ་དང་པོ་ཆ་ཚང་མར་བྲིས་དེབ་ནང་ལ་མར་བཤུས་དགོས་རེད་ད། ཡི་གེ་ཨང་གྲངས་དང་པོ་ནས་10་པ་བར་དུ། བརྗོད་པ་10་ཐམ་པ་འདུག་ཨ། ཡི་གེ་སྒང་གི་དང་པོ་གཤམ་གྱི་བརྗོད་པ་རྣམས་འགྲིག་རྟགས་ནོར་རྟགས། གཤམ་གྱི་བརྗོད་པ་རྣམས་ལ་འགྲིག་རྟགས་ནོར་རྟགས་རྒྱོབས་ཟེར་ཡ་ད་ག་རང་ཡི་གེ་འདི་ནས་བྱས་བྱས་མ་བརྗོད་མ། ཨང་ཀི་10་ཐམ་པའི་བརྗོད་པ་དེ་གའི་ཆ་ཚང་མར་བཤུས། སྦྱོང་ཚན་བྲིས་སྒང་ལ་ཡ། ཨ་ནི། སོ་སོས་ཕར་ཕྱོགས་དེ་ལ་ཡ། འགྲིག་རྟགས་ནོར་རྟགས་སྐྱོན་ཡ་རེད་ད། ཡི་གེ་འདི་ཆ་ཚང་མར་བཤུས་དགོས་ད། ཇི་མ་ཇི་བཞིན་མར་བཤུས་གནང་། ཨ་ནི་འགྲིག་རྟགས་ནོར་རྟགས་སྐྱོན་ཡ་རེད། ད་འགྲིག་རྟགས་ནོར་རྟགས་དེ་ངས་ལབ་ཀྱི་མེད་ད། འོ་ཡ། སློབ་ཕྲུག་སོ་སོ་སོས་ཀྱི་བསམ་བློ་བཏང་བྱས་བྱས་ཐུགས་བསམ་གཏིང་ཟབ་པོ་བཞེས་ནས་ཨ་ནི་འགྲིག་རྟགས་ནོར་རྟགས་སྐྱོན་དགོས། དང་པོ་དེ་ཕོ་ཡི་ཡི་གེ་འབའ་ཞིག་ལ་བཤད་པའི་ཕོ་ཡིག་དེ་ཡ། ཕོ་ཡིག་དེ་གསལ་བྱེད་ཁོ་ན་ལ་གོ་གསུངས་སོང་ཨ། འོ་འདི་འགྲིག་པ་རེད་ནོར་བ་རེད། ཕོ་ཡིག་གསལ་བྱེད་རྣམས་སྡེ་པ་བརྒྱད་དང་ཕྱེད་ཀ་ལ་ཕྱེ་ཟེར་ཡ་དེ་འགྲིག་པ་རེད་ནོར་བ་རེད། འོ་འདུག་འགྲིག་རྟགས་ནོར་རྟགས་སྐྱོན་ཡ་རེད་ད། ཨ་ནི། སྦྱོང་ཚན་གཉིས་པ་དེ་རེའུ་མིག་ཁ་སྐོང་ཡ་རེད་ཤག་འོ་མ་ཅོ་འོ་དེ་རེའུ་མིག་ཇི་མ་ཇི་བཞིན་ཕར་བྲིས་བྱས་བྱས་ཨ་ནི་སྒྲ་གདངས་དྲག་ཞན་ཁ་སྐོང་ཡ། བྱེད་རྩོལ་ཆེ་ཆུང་བྲིས་ཡ། རྟགས་དེ་ག་རེ་ཡིན་མེད། འདི་དང་པོ་རེའུ་མིག་གཞི་བཞག་མར་བྲིས་གནང་། གང་གི་ཁ་བྱང་དང་དེ་གས། ཨ་ནི། ང་ཉ་ན་མ་དེ་རྟགས་དབྱེ་བ་ག་རེ་རེད་ཤག་ར་ལ་ཧ་ཨ་དེ་མིང་གཞི་རྟགས་དབྱེ་བ་ག་རེ། ག་ཅ་ད་བ་ཛ་བ་ཟ་ཡ་ཞ་ས་དེ་ག་རེ་རེད། ཀ་ཅ་ད་བ་ཙ་དེ་ག་རེ་ཡིན་པ། ཁ་ཅ་ད་བ་ཚ་དེ། རྟགས་དབྱེ་བ་ལྔ་ཡོད་པ། མིང་གཞི་རྟགས་དབྱེ་བ་ག་རེ་ག་རེ་ཡིན་མིན་འདི་གས་དེ་ཕར་ཕྱོགས་རྟགས་ག་རེ་ག་རེ་ཡིན་མིན་དེ་བྲིས། ཨ་ནི་བྱེད་རྩོལ་ཆེ་བ་རེད་ཆུང་བ་རེད། འོ་འདི་མར་བྲིས་གནང་། ཨ་ནི་སྒྲ་གདངས་དེ་སྒྲ་དྲག་པ་རེད་པས་ཞན་པ་རེད་པས་ག་རེ་རེད་པས། འོ་འདི་གས་དེ་མར་བྲིས་གནང་བྱས་བྱས་ད་ག་འདྲ་སྦྱོང་ཚན་འདི་འདུག་སེ་མར་གནང་ཡ་རེད་ད། སོ་སོས་གནང་རྒྱུ་བྱས། ད་ད་རིང་གི་སློབ་ཚན་གསར་པ་འདི་ང་ཚོ། འོ་ཡ། དེ་ནས་ཕ་གིའི་ཤོག་གྲངས་ལྔ་པའི་སྒང་ལ་ཡ། དྲི་བ་ལན་རྒྱབ་ཡ་རེད་འདུག་ད། འོ་འདི་གི་འདི། ད་མདང་དགོང་དག་ཁྲིད་པའི་སློབ་ཚན་འདི་གི་འདི། ད་རེས་གསན་སྦྱོང་གནང་ཡོད་པ་ཡིན་ན། འདི་སྦྱོང་ཚན་འདི་གི་འདི་ཆ་ཚང་ཕར་བྲིས་གནང་། སྦྱོང་ཚན་འདི་གི་འདི་བྲིས། ཨ་ནི་ཡང་རྗེས་མ་འདི་ལ་སློབ་ཚན་གཉིས་པ་འདི་གསན་གནང་དགོས་རེད། ད་དེ་དྲ་ཐོག་སྒང་བཞག་ཡོད་དུས་སློབ་ཚན་གཉིས་པ་དེ་བལྟས་ཤིང་འགྲིག་གི་རེད་བ། ད་སློབ་ཚན་གཉིས་པ་འདི་སྔོན་འཇུག་རྟགས་ཀྱི་འཇུག་པ་རེད་ད། སློབ་ཚན་གཉིས་པ། སློབ་ཚན་གཉིས་པ། སློབ་ཚན་གཉིས་པ་རེད་དོ། སློབ་ཚན་གཉིས་པ། སློབ་ཚན་གཉིས་པ། འོ་ཡ། སློབ་ཚན་གཉིས་པ་དེ་ང་ཚོ་ག་རེ་ཡིན་པ་ཟེར་ན། སྔོན་འཇུག་རྟགས་ཀྱི་འཇུག་པ། སློབ་ཚན་གཉིས་པ་སྔོན་འཇུག་རྟགས་ཀྱི་འཇུག་པ། ད་སློབ་ཚན་གཉིས་པ་སྔོན་འཇུག་རྟགས་ཀྱི་འཇུག་པ་ཡིན་དུས། སྔོན་འཇུག་རྟགས་ཀྱི་འཇུག་པ་བཤད་པ་ལ་ཡ། ཨ་ནི་ང་ཚོ་རྩ་བའི་ས་བཅད་གསུམ་ཡོད་བྱས། ས་བཅད་དང་པོ་དེ་མིང་གཞི་ལས་སྔོན་རྗེས་དབྱུང་ཚུལ་བཤད་པ་བྱས། གཉིས་པ་དེ་སྔོན་འཇུག་རྟགས་ཀྱི་དབྱེ་བ་བཤད་པ་བྱས། གསུམ་པ་དེ་སྔོན་འཇུག་གི་རྟགས་ཀྱི་འཇུག་ཚུལ་བཤད་པ། ཁ་སང་ང་ཚོ་ཡ། མིང་གཞི་རྟགས་ཀྱི་དབྱེ་བ་བཤད་པའི་སྐབས་ལ་རྩ་བའི་ས་བཅད་ག་ཚོད་སླེབས། ས་བཅད་མགོ་མགོ་དེ་ལ་བཀྲམ་འདུག་བ། འོ་ཡ། མིང་གཞི་ཡི་གེ་སྤྱིའི་རྟགས་ཀྱི་དབྱེ་བ་བཤད། སྔོན་འཇུག་རྟགས་ཀྱི་འཇུག་པ་བཤད། རྗེས་འཇུག་རྟགས་ཀྱི་འཇུག་པ་བཤད་པ་གསུམ་ཡོད་པ། ད་ལྟ་དེ་སྔོན་འཇུག་རྟགས་ཀྱི་དབྱེ་བ་བཤད་པའི་སྐབས་ལ་ཡ་རྩ་བའི་ས་བཅད་གསུམ་ཡོད། ད་དང་པོ་དེ་མིང་གཞི་ལས་སྔོན་རྗེས་དབྱུང་ཚུལ་བཤད་པ། འདི་དབྱུང་གསུང་དགོས་རེད་ད། ཡི་གེ་འདི། ངས་དབུ་ཅན་ཡི་གེ་བྲིས་བཞག་ན་དེ་ཀློག་བདེ་བ་ཡོད་ན། དེ་ལ་ཡ་དབྱུང་། ད་འོ་བ་ཡ་ད་ཡ་ཞབས་ཀྱུ་དབྱུང་ང་དབྱུང་། དབྱུང་ཞེས་པ་དེ་བཏོན་པའི་དོན་དག་ཡིན་པ་རེད། བཏོན་པ། གཅིག་གཅིག་གཅིག་ནས་མར་ཕྱིར་བཏོན་པ་ཟེར་ལབ་དགོས་རེད་བ། འོ་དེ། ད་ཡང་འདི་ལ་ཡ། འབྱུང་ཟེར་གསུང་ང་ཡོད་མ་རེད་ད། འགའ་ཤས་སྔོན་འཇུག་ཡི་གེ་ལྔ་འབྱུང་ཆགས། སློབ་ཕྲུག་འགའ་ཤས་སྔོན་མ་ཨེ་འདྲ་ཀློག་གནང་གི་འདུག་བ། གལ་སྲིད་མིང་གཞི་ལ་ཡ་བ་སླེབས། ཨ་ནི་སྔོན་འཇུག་དེ་ད་སླེབས་པ་ཡིན་ན་ག་དུས་ཡིན་ནའི། ད་འོ་བ་ཡ་ད་ཡ། ད་འོ་བ་ང་དབང་། ད་འོ་བ་ཡ་ད་ཡ། འོ་དུས། སྒྲ་གདངས་དེ་འདྲ་རེད། ད་འོ་བ་ཡ་ད་ཇ་ཟེར་ཡ་ཡོད་མ་རེད། བྱས་ཙང་དབྱུང་ཟེར་ན། དེའི་དོན་དག་དེ་ཕྱིར་འདོན་བྱས་པའི་དོན་དག་རེད་ད། བཏོན་པ། འདོན་པ། དེ་བཏོན་ཟེར་གྱི་རེད་བ། དེའི་མ་འོངས་པའི་ཡི་གེ་དེ། འདོན་ཟེར་གྱི་རེད་བ། ད་ལྟ་བའི་ཡི་གེ་དེ་ཡིན་ན། འདོན་འདུག་ཟེར་གྱི་རེད་བ། འོ་དེ་བཏོན་པའི་དོན་དག་རེད། བྱས་ཙང་། སྔོན་འཇུག་འདི་གས་ག་ནས་བཏོན་པ་རེད་པས་ཟེར་དུས་ཨ་ནི། འདི་མར་བཏོན་སྟངས་ག་འདྲས་བཏོན་ཡིན་པ། དབྱུང་ཚུལ་བཤད་པ། འོ་དེ་རེད། ད་རྩ་བ་འདི་རེད་ད། མིང་གཞི་ལས་སྔོན་རྗེས་དབྱུང་ཚུལ་བཤད་པ། རྩ་བ་འདི། མོ་ཡི་ཡི་གེའི་ནང་ནས་ནི། འཇུག་པའི་ཡི་གེ་10་དབྱུང་བྱ། ཨ་ནི། འཇུག་པ་10་ཡི་ནང་ནས་ནི། སྔོན་འཇུག་ཡི་གེ་ལྔ་དབྱུང་བྱ། ད་རྩ་བ་དེ་བྲིས་ཡོད་ད། རྣམ་པ་ཚོས་ད་ལྟ་སློབ་དེབ་གཟིགས་ཀྱི་གཟིགས་ཀྱི་གནང་གིན་སློབ་དེབ་ནང་ཡོད་ད་ཡོད་པ་རེད་པ། བྱས་ཙང་། ད། རྩ་བ་ཁོ་རང་ལ་མར་ཚིག་སྒྲིག་ཞིག་མར་ཞུས་པ་ཡིན་ན། མོ་ཡི་ཡི་གེའི་ནང་ནས་ནི། མིང་གཞི་མོ་ཡི་ནང་ནས་ཟེར་དགོས་རེད། མཁྱེན་སོང་ང་། མིང་གཞི་མོ་ཡི་ནང་ནས། ད་སྤྱིར་བཏང་གི་ང་ཚོ་མིང་གཞི་རྟགས་ཀྱི་དབྱེ་བ་ལྔ་ཡོད་པའི་ནང་ལོགས་ནས། ཨ་ནི་ང་ཚོ་མིང་གཞི་རྟགས་ཀྱི་དབྱེ་བ་གསུམ་ལ་མར་བསྡུ་སྟངས་གཅིག་ཡོད་རེད། ཕོ་མོ་མ་ནིང་ལ་མར་བསྡུས་བཞག་ཡ་སྟངས་གཅིག་ཨ་ནི་ཡང་ལྔ་ཁོ་རང་ལ་ཕར་དབྱེ་བ་ཕྱེ་བ་ཡིན་ན་ཤིན་ཏུ་མོ་དང་མོ་གཤམ་ཟེར་སྣོན་པ་བརྒྱབ་བྱས་བྱས་ཨ་ནི་མིང་གཞི་རྟགས་ཀྱི་དབྱེ་བ་ལྔ་བཤད་ཀྱི་རེད་པ། ད་ལྟ་འདི་ལ་ཡ། མིང་གཞི་རྟགས་ཀྱི་དབྱེ་བ་ལ་ཡ་ལྔ་དབྱེ་བ་ཕྱེ་སྟངས་གཅིག་གསུམ་ལ་མར་བསྡུས་བཞག་སྟངས་གཅིག་ཡོད་རེད། བྱས་ཙང་། མོ་ཡི་ཡི་གེའི་ནང་ནས་འཇུག་པའི་ཡི་གེ་10་དབྱུང་བྱ་ཟེར་མོ་ཡིག་འདི་མིང་གཞི་ལ་རྟགས་ཀྱི་དབྱེ་བ་གསུམ་དུ་ཕྱེ་བའི་དབང་དུ་བྱས་པ་རེད། མིང་གཞི་ལ་རྟགས་ཀྱི་དབྱེ་བ་གསུམ་དུ་ཕྱེ་བའི་དབང་དུ་བྱས་པས་ཨ་ནི་མིང་གཞི་མོ་ཡིག་དེ་ནས་འཇུག་པའི་ཡི་གེ་10་དེ་མར་སྟོན་གྱི་ཡིན་བྱས་པ་རེད། འཇུག་པའི་ཡི་གེ་འཇུག་པའི་ཡི་གེ་10་དབྱུང་བྱ། འཇུག་པའི་ཡི་གེ་10་རྗེས་འཇུག་10་དེ་རེད་བ། རྗེས་འཇུག་10་དེ་རྣམ་པ་ཚང་མས་མཁྱེན་གྱི་རེད། ག་ང་ད། ག་ས། ག་ང་ད་ན་བ་མ་ར་ལ་ས་རྣམས་རྗེས་འཇུག་10་མ་རེད། འོ་འདི་རྗེས་འཇུག་10་དེ། ག་ནས་མིང་གཞི་ག་ནས་ཐོན་པ་རེད་པས་ཟེར་ན་མིང་གཞི་མོ་ཡིག་ནས་ཐོན་པ་རེད། མིང་གཞི་མོ་ཡིག་དེ་ཡང་། མིང་གཞི་ལ་རྟགས་ཀྱི་དབྱེ་བ་གསུམ་དུ་ཕྱེ་བའི་དབང་དུ་བྱས་པའི་མིང་གཞི་མོ་ཡིག་ལས། མིང་གཞི་ལ་རྟགས་ཀྱི་དབྱེ་བ་གསུམ་དུ་ཕྱེ་བའི་དབང་དུ་བྱས་ན། ཨ་ནི། མོ་གཤམ་དང་ཤིན་ཏུ་མོ་གཉིས་མོ་ཡིག་ནང་ལ་ཡ་སྡེབ་གཅིག་ལ་བླུགས་བཞག་དགོས་རེད། ཁོང་ཚོ་དབྱེ་བ་ཕྱེ་རྒྱུ་ཡོད་མ་རེད། ཁོང་ཚོ་ཁོ་གཉིས་མོ་གཤམ་དང་ཤིན་ཏུ་མོ་དེ་མོ་ཡིག་ཡིན་པ་གཞི་བཞག་བྱས་ཀྱི། འདི་ནང་བླུགས་བཞག་ཨ་ནི་ཕོ་མོ་མ་ནིང་ཡི་གེ་གསུམ་སླེབས་ཀྱི་འདུག་བ། བྱས་ཙང་མིང་གཞི་ལ་རྟགས་ཀྱི་དབྱེ་བ་གསུམ་དུ་ཕྱེ་བའི་དབང་དུ་བྱས་པའི་མིང་གཞི་མོ་ཡིག་ནང་ལོགས་ནས་འཇུག་པའི་ཡི་གེ་10་བཏོན་པ་རེད་བྱས་ད། འོ་འདུག་བྱས་ཙང་། ད། ག་ཞུ་རེད། ཨ་ལེ། འདི་ནས་མར་བྱས་ན། འཇུག་པའི་ཡི་གེ་10་དེ་ག་རེ་རེད་ཟེར་ན། ག། ང་། ད། ན། བ། མ། འ། ར། ལ། ས། དེ་གི་དེ་རེད་བ་ད། དེ་གི་དེ་ལ་ཡ་ང་ཚོ་ག་རེ་ཞུ་རེད། རྗེས་འཇུག་10་ཟེར་གྱི་རེད་བ། རྗེས་འཇུག་10། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། དེ་གི་དེ་ལ་རྗེས་འཇུག་10་ཞུ་གི་རེད་བ། བྱས་ཙང་རྗེས་འཇུག་10་ཡིན་དུས། དེ་གི་དེ་ག་ནས་ཐོན་པ་རེད་པས་ཟེར་དུས། མིང་གཞི་ལ་རྟགས་ཀྱི་དབྱེ་བ་གསུམ་དུ་ཕྱེ་བའི་དབང་དུ་བྱས་པའི་མིང་གཞི་མོ་ཡིག་ལས་འཇུག་པའི་ཡི་གེ་10་ཐོན་པ་རེད་བྱས་པ་རེད། འདི་མ་ལབ་ན། འགྲེལ་བཤད་འདུག་སེ་མ་བརྒྱབ་ན། སྐྱོན་ག་རེ་ཡོད་རེད་པས་ཟེར་ན། ང་ཚོ་ག་རེ། ད་གིན་ང་ཚོ་མིང་གཞི་རྟགས་ཀྱི་དབྱེ་བ་བཤད་དུས་ཙམ་པ་ལ་ཡ། ཀ་ཆ་བཏགས་པ་ཙ་ཕོ་རེད་བ། ཁ་ཆ་བཏགས་པ་ཚ་མ་ནིང་ག་ཆ་བཏགས་པ་ཙ་བ་ཟ་ཡ་ས་ན་མོ་ང་ཉ་ན་མ་ཤུ་ན་ར་ལ་མོ་གཤམ་དེ། ག་ཆ་བཏགས་པ་ཙ་བ་ཟ་ཡ་ས་ན་མོ་རེད་བ། དཔེར་ན། ག་ཇ་ད་བ་ཛ་བ་ཞ་ཟ་འ་ཡ་ཤ་ས། དེ་གི་དེ་ངས་ད་ལྟ་རྟགས་འདུག་རྒྱབ་རྒྱུ་དེ་གི་དེ་མོ་ཡིག་རེད་བ། དེ་ནས་ཁ་སང་ཤིན་ཏུ་མོ་ཡིན་ན་འདི་རྟགས་འདུག་རྒྱབ་རྒྱུ་དེ། ང་དེ་དང་ན་དེ་དང་མ་དེ་ཤིན་ཏུ་མོ་རེད་བ། རེད་བ། ད་ར་དེ་དང་ལ་དེ་ག་རེ་རྟགས་འདུག་རྒྱབ་ཀྱི་ད་འདི་མོ་གཤམ་ཡི་གེ་རེད་བ། བྱས་ཙང་འདུག་ལབ་དུས་ད་ང་ཚོ་ག་འདྲས་ལབ་དགོས་པ་འདྲ་པོ་བྱེད་ཀྱི་རེད། མིང་གཞི་ལ་རྟགས་ཀྱི་ལྔ། མིང་གཞི་ལ་རྟགས་ཀྱི་དབྱེ་བ་ལྔར་ཕྱེ་བའི་དབང་དུ་བྱས་ནས། ཨ་ནི་མིང་གཞི་དེ་དག་ལས་འཇུག་པའི་ཡི་གེ་10་སྟོན་པར་ལབ་པ་ན་ནི། འདུག་སེ་ལབ་དགོས་ཀྱི་རེད་བ། མོ་ཡི་ཡི་གེ་ནང་ལོགས་ནས་འཇུག་པའི་ཡི་གེ་གསུམ་དབྱུང་བྱ་ལབ་དགོས་རེད། མོ་ཡིག་གསུམ་མ་གཞི་སླེབས་མ་སོང་བ། ཨ་ནི་ཤིན་ཏུ་མོ་ཡི་ནང་ནས་ནི་འཇུག་པའི་ཡི་གེ་གསུམ་དབྱུང་བྱ་ཟེར་ཡ་འདྲ་བོ། མ་རེད། མོ་ཡི་ཡི་གེ་ནང་ནས་འཇུག་པའི་ཡི་གེ་བཞི་དབྱུང་བྱ་ལབ་དགོས་རེད། ཤིན་ཏུ་མོ་ཡི་ནང་ནས་ནི་འཇུག་པའི་ཡི་གེ་གསུམ་དབྱུང་བྱ། མོ་གཤམ་ཡི་གེའི་ནང་ནས་ནི་འཇུག་པའི་ཡི་གེ་གསུམ་དབྱུང་བྱ། གསུམ་རེད། ག་ཚོད་རེད། གཉིས་རེད་འདུག་ག། འོ་གཉིས་དབྱུང་བྱ་ལབ་དགོས་ཀྱི་འདུག། ད་ལྟ་རྩ་བ་ན་འདུག་གསུང་གི་མི་འདུག་བ། མོ་ཡི་ཡི་གེའི་ནང་ནས་འཇུག་པའི་ཡི་གེ་10་དབྱུང་བྱ་གསུང་གི་འདུག་བ། འདི་ལབ་པའི་རྒྱུ་མཚན་ག་ཟེར་ན་མིང་གཞི་ལ་ཡ་རྟགས་ཀྱི་དབྱེ་བ་གསུམ་དུ་ཕྱེ་བའི་དབང་དུ་བྱས་པའི་རྒྱུ་མཚན་རེད། ད་མིང་གཞི་ལ་རྟགས་ཀྱི་དབྱེ་བ་གསུམ་དུ་ཕྱེ་བའི་དབང་དུ་བྱས་ན་འདི་གི་ཚང་མ་ལ་ཡ་མོ་ཡིག་ལབ་དགོས་རེད་མ་གཏོགས། ཤིན་ཏུ་མོ་དང་མོ་གཤམ་གྱི་དབྱེ་བ་ཕྱེ་གི་ཡོད་མ་རེད། ཤིན་ཏུ་མོ་དང་མོ་གཤམ་འདི་མོ་ཡིག་ཡིན་པ་གཞི་བཞག་བྱས་ནས། འོ་ད་འདུག་སེ་རེད། ཡ། མཁྱེན་སོང་ཨ། ད་ཡང་བསྐྱར་འགྲེལ་བཤད་ཅིག་ཞུ་གི་ད། མོ་ཡི་ཡི་གེའི་ནང་ནས་ནི་འཇུག་པའི་ཡི་གེ་10་དབྱུང་བྱ་ཞེས་པའི་དོན་དག་འདི། མོ་ཡི་ཡི་གེ་ཞེས་པའི་སྐབས་འདི་གི་མོ་ཡིག་དེ་མིང་གཞི་ལ་རྟགས་ཀྱི་དབྱེ་བ་གསུམ་དུ་ཕྱེ་བའི་དབང་དུ་བྱས་ཏེ། མིང་གཞི་མོ་ཡིག་ལས། དེའི་ནང་ནས་འཇུག་པའི་ཡི་གེ་10་སྟོན་པ་རེད། རྗེས་འཇུག་10་སྟོན་པ་རེད་ཅེས། མིང་གཞི་ལ་རྟགས་ཀྱི་དབྱེ་བ་གསུམ་དུ་ཕྱེ་སྟངས་དེ་ག་འདྲས་རེད་པས་ཟེར་ན་ཕོ་མོ་མ་ནིང་འདུག་གཅིག་པོ་ལབ་པ་རེད། མོ་གཤམ་དང་ཤིན་ཏུ་མོ་དེ་མོ་ཡིག་ཡིན་པ་གཞི་བཞག་བྱས་ནས། མོ་ཡིག་གི་ནང་གསེས་དབྱེ་བ་དེ་མ་ཕྱེ་བ་བྱས། ཨ་ནི་དེ་ནས་འཇུག་པ་10་ཡི་ནང་ནས་སྔོན་འཇུག་ཡི་གེ་ལྔ་བྱུང་། ད་འཇུག་པ་10་དེ་འཇུག་པ་10་ལབ་དུས་རྗེས་འཇུག་རེད། ད་འཇུག་པ་10་ཞེས་པའི་འཇུག་པ་དེ་རྗེས་འཇུག་ལ་གོ་རྒྱུ། འཇུག་པའི་ཡི་གེ་10་དབྱུང་བྱ། དེ་ལ་ཡ་རྗེས་འཇུག། ནམ་རྒྱུན་ང་ཚོའི་རྗེས་འཇུག་གི་མིང་ལ་ཡ། མིང་གཞན་པ་མཐའ་རྟེན་ཟེར་ལབ་ཀྱི་རེད་བ། མཐའ་རྟེན། མཐའ་རྟེན་ཟེར་ལབ་ཀྱི་རེད། རྗེས་འཇུག་ཟེར་ལབ་ཀྱི་རེད། ད་ལྟ་དེ་རྗེས་འཇུག་ཞེས་པའི་མིང་དེ་མར་བསྡུས་ནས་འཁྱེར་ཡོང་དུས་འཇུག་པ་ཟེར་འཁྱེར་ཡོང་པ་རེད། ད་འཇུག་པ་10་དེ་འདི་གི་དེ་རེད་བ། ག་ང་ད་ན་བ་མ་ར་ལ་ས་འདི་གི་དེ་ཨ་རེད། འདི་གི་དེ་བྱས། ད་འཇུག་པ་10་དེ་གི་ནང་ནས་ཨ་ནི་སྔོན་འཇུག་ཡི་གེ་ལྔ་དབྱུང་བ་རེད་ཟེར། ད་འཇུག་པ་10་ཡི་ནང་ནས་སྔོན་འཇུག་ཡི་གེ་ལྔ་དེ་ད་ང་ཚོ་ཧ་གོ་གི་རེད་བ། ག་དེ་བྱས། ད། བ། མ། འ། དེ། ག་ད་བ་མ་འ་སྔོན་འཇུག་རེད་བ། དེ། སྔོན་འཇུག་ལྔ་དེ། རྗེས་འཇུག་10་ཡི་ནང་ནས་མར་བཏོན་སོང་ང་། འོ་འདུག་སེ་རེད། མོ་ཡི་ཡི་གེ་ནང་ནས་འཇུག་པའི་ཡི་གེ་10་དབྱུང་བྱ། འཇུག་པ་10་ཡི་ནང་ནས་སྔོན་འཇུག་ཡི་གེ་ལྔ་དབྱུང་བྱ་བྱས། ད་སློབ་དེབ་ལ་མར་གཟིགས་གནང་ཤོག། ངས་དེ་ནས་མར་ཀློག། ཞེས་པ་སྟེ། མོའི་ཡི་གེ་ལ་བཤད་མ་ཐག་པ་ལྟར་བྱས། མོ་ཙམ་དང་ཤིན་ཏུ་མོ་དང་མོ་གཤམ་དེ་གསུམ་དུ་གནས་པར། སོ་སོར་མ་ཕྱེ་བ། དེ་ངས་ལབ་པ་ནང་བཞིན་རེད་དོ། སོ་སོར་མ་ཕྱེ་བ། ག་རེ་སོ་སོར་མ་ཕྱེ་བ། མོ་ཡིག་ནང་ལོགས་ལ་ཡ། མོ། ཤིན་ཏུ་མོ། མོ་གཤམ་སོ་སོར་མ་ཕྱེ་བ་བྱས། མོ་ཡིག། ཁོང་ཚོ་གསུམ་ཀ་ལ་ཡ་མོ་ཡིག་ལབ་བཞག་ནས། རེད་བ། ཤིན་ཏུ་མོ་མོ་གཤམ། ཁོང་ཚོ་ལ་ཤིན་ཏུ་མོ་དང་མོ་གཤམ་དབྱེ་བ་ཕྱེ་མ་དགོས། དེ་ཚོ་ཚང་མ་ལ་ཡང་མོ་ཡིག་ལབ་ནས་གསུམ་དུ་མ་ཕྱེ་བའི་དབང་དུ་བྱས་ནས། རེད་བ། གསུམ་དུ་གནས་པ་སོ་སོར་མ་ཕྱེ་བའི་ནང་ནས་སྔར་སུམ་ཅུ་པར་བཤད་པ་ལྟར། རྗེས་འཇུག་གི་ཡི་གེ་ག་ང་ད་ན་བ་མ་ར་ལ། ར་ལ་ས་དེ་10་པོ་རྣམས་དབྱུང་བར་བྱ་ཞེས། སྔར་སུམ་ཅུ་པའི་ནང་ལོགས་ལ་ཡ་རྗེས་འཇུག་སྐད་ཆ་བཤད་ཡོད་རེད་བ། རྗེས་འཇུག་10་ཟེར་དེ་ང་ཚོ་སུམ་ཅུ་པའི་ནང་བཤད་ཡོད་རེད་བ། ད་སུམ་ཅུ་པའི་ནང་ལ་རྗེས་འཇུག་10་བཤད་ཡོད་རེད། སུམ་ཅུ་པའི་ནང་ལོགས་ལ་ཡ་བརྗོད་བྱ་གཙོ་བོ་དེ་རྗེས་འཇུག་གི་རྗེས་ལ་ད་ཕྲད་རྒྱབ་སྟངས་དེ་ཚོ་གཙོ་བོ། ཕྲད་དང་རྣམ་དབྱེ་དེ་གཙོ་བོ་རྗེས་འཇུག་གི་མར་བཤད་ཀྱི་ཡོད་རེད། དེ་དུས་སྐབས་དེ་དུས་རྗེས་འཇུག་10་བཤད་ཡོད་རེད་བ། བྱས་ཙང་རྗེས་འཇུག་10་འདི་གི་དེ། ག་ཚོད་རེད། མོ་ཡིག་ཡི་གེ་ནང་ལ་མར་སྟོན་རྒྱུ་རེད། མོ་ཡིག་དེ་ཡང་གཅིག་གི་མིང་གཞི་རྟགས་ཀྱི་དབྱེ་བ་གསུམ་དུ་མ་ཕྱེ་བའི། སྔར་མ་ཕྱེ་བ་གསུམ་དུ་ཕྱེ་བའི་དབང་དུ་བྱས་པའི་མིང་གཞི་མོ་ཡིག་ནང་ནས་མར་སྟོན་རྒྱུ་རེད། འོ་འདི་བཤད་ཀྱི་ཡོད་རེད་པ། སྔར་སུམ་ཅུ་པ་བཤད་པ་དང་རྗེས་འཇུག་གི་ཡི་གེ་ག་ང་ད་ན་བ་མ་ར་ལ་ས་དེ་10་པོ་རྣམས་དབྱུང་བར་བྱ་ཞིང་། དེའི་ནང་ནས་ཀྱང་སྔོན་འཇུག་གི་ཡི་གེ་ག་ད་བ་མ་འ་དེ་ལྔ་པོ་རྣམས་དབྱུང་བར་བྱའོ། ད་རྗེས་འཇུག་10་ཡི་ནང་ནས་དེ་སྔོན་འཇུག་ཡི་གེ་ལྔ་དེ་མར་བཏོན་རེད་པ། འོ་ད་འདུག་སེ་རེད། ད་ད་ལྟ་དེ་ལ་ཡ། རྣམ་པ་ཚོས་སྔོན་འཇུག་རྗེས་འཇུག་ལ་དཔེ་བརྗོད་དེ་འདྲའི་དམིགས་བསལ་གྱིས་བྲིས་གནང་དགོས་མ་རེད། ད་འདི་སྔོན་འཇུག་དེ་དང་རྗེས་འཇུག་དེ་ག་ནས་མར་བཏོན་གནང་སོང་། ག་ནས་ཐོན་སོང་། མིང་གཞི་ག་ནས་ཐོན་སོང་། འོ་འདི་གི་དེ་ཨ་ནི་སོ་སོའི་ཐུགས་ལ་ཡ་བཞག་པ་ཡིན་ན། ཨ་ནི་ད་ག་རང་གི་ད་ལྟ་འདིའི་དོན་དག་རྡོག་རྡོག་དེ་འདིས་འགྲིག་པ་རེད།